ད་ང་ཚང་མ་རི་སྒང་ལ་འགྲོ་ཡ་ཡིན། ཚང་མ་ཞྭ་མོ་ཆག་གི་འདུག་ལེམ་ག་ཉི་མ་འོད་ཚ་པོ་འདུག་ཡ། ང་ཚོ་རི་སྒང་ལ་འགྲོ་དགོས་ལ་ས། ཚོང་ཁང་ནང་ཞྭ་མོ་ཉོས་ད་ར། ཁོ་ཚོ་མོག་མོག་ལ་ཨུ་ཚུགས་རྒྱག་གིན་ཨུ་ཚུགས་རྒྱག་ཉོས་པ། ཁྱོད་ཚོ་ཨུ་ཚུགས་ཚ་བོ་ཡོད་ན་ང་ར་ཨུ་ཚུགས་ཚ་བོ་ཡོད་ནི་རེད། གང་ལྟར་ན་སོག་རེད། ཨོ། ཨམ་ཅོག་གི་སིག་ཅོ་སྐད་ཆ་བཤད་ན་གོ་ཟིག་ཟིག་ཨོ་ལེ། ཨ་ནི་ངའི་ཨ་ཀ་ཚང་མ་ཡོད། རི་སྒང་ནས་ཡོད་ར། ང་ཚོ་ས་ཆ་ཨམ་ཅོག་ས་ཆ་ཚང་མ་མཐོང་གི་ལ་ཚང་མ་ཡོད། ཨ་ནི་འོ་དེ་ལྟད་མོ་ལྟ་ག་ཁྲིད་གོ་ལ་ས་ཀ་ཚང་མ་ང་། ཨ་ད་རེས་གནམ་གཤིས་ཡོད་ཚ་བོ་འདུག་ད་ན་ཞོགས་ཀས་ང་ཚོ་སྔ་པོ་ལངས་ནས་ཚུར་ལ་རྒྱབ་ཆ་རྒྱག་ག་འགྲོ། ཚུར་ལས་ཨམ་ཅོག་ལ་ནི་ཨམ་ཅོག་ཟ་ཁང་ནང་ལ་ཁ་ལག་ཟ། ཁ་ལག་ཡོད་ཞིམ་པོ་བྱུང་སོང་། ད་ང་ཨ་ནི་ཉི་མ་བསྡད་དེ་སང་ལྷག་མི་འདུག་ཡ། ཨ་ནི་སྟོང་པ་ཧ་དུ་ར་ན་ཁྱབ་མཉམ་བྲིས་འདུག་ཅུ་ཅུ་ཅུ་ཅབ་ན། ངས་ཆུ་ཆུ་ཚང་མ་འདུག་ངའི་ཨ་མ་གི་སྤུན་ཀྱག་གི་སྤུ་གུ་ཚང་མ་འདུག་ཚང་མ་ཡོད། གནམ་གཤིས་ཡག་པོ་འདུག་དེ་ལྕགས་ཅི་ཟེར་ར་ལམ་ཁ། ཨ་མ་ཁོ་ཚོ་དེ་ཞེད་མི་འདུག་ཨ་ཀ་སེམས་ཆུང་ཞིག་གོ། ཨ་ཀ་ལོ་དེ་ཞིག་ཤི་ན་དུ་འཛིན་བཞིན་འགྲོ་སྟེ། འོ་ད་ཚང་མ་ཡང་འདིར་དུ་ད། ང་ཚོ་ཡང་རྒྱ་གར་ནས་རེད་རྒྱོ། དེ་སོ་ནས་རྒྱོ་ར། རི་སྒང་ལས་ར་དབུགས་ཡོད་ས་གི་དེ་ཡོ། ལམ་སང་ཐང་ཆད་དུ་གོམ་པ་དེ་སྐྱེ་བ་དང་། ཨོ་ཨ་ཀ། ཨ་མ་དེ་ཐག་རིང་སོང་ས། ཚུར་དེ་ར། ཚུར་ད་ད། ད་ཕ་གི་གང་འགྲོ་དགོས་ད་མི་དཀའ་གི་ཡ་ད། ད་འུ་ཟི་མ་དཀའ་གི། ངས་ཆེ་ར། ངས་ཆེ་ར། ད་ཏག་ཏག་རེད་ཡ་ངོ་ཤོ་ཁ་ཁ་པོ་ཁ། ཏན་ཙི། རྒྱུག་རྒྱུག་ཨོ་ལེ་རྒྱུག་ཨ་ཀ་རྒྱུག་ཧ་སེབ་ཏ་རྒྱུག་ཁོང་ཚང་མ་ལས་ཟེར་སོང་ང་ཅིག་ལྷག་ཅིག་ཟེར་ལ། ག་ལེ་ཁོང་ཡིན་ནམ་ཞིག་དབུ་སྐོར་ས་སྟ། ག་རེ་ཀྱང་སོ། ཁ་སེ་ཤ། ཤིང་ཏོག་ངར་གི་གོ་ཆུ་ཤོ། ཨོ་ཡ། ཀི་ཟེར་རོ། ངུ་ཆུ་རིར་གང་དོན་དང་འདི་འདི་མོ་ཟིག་ཡིན་ནི་རེད། འདི་ན་དབྱར་རྩྭ་དགུན་འབུ་མེད་གི་པ། དབྱར་རྩྭ་དགུན་འབུ་ཡིན་ས་མ་རེད་ད། གཡག་ཤ་སྐམ་པོ། ཕ་ཡུལ། ག་ན་ཡོད་ཀྱི་ན་ར། ཕ་ཡུལ་ཤག་འདིར། ང་ཚོ་ཕ་ཡུལ་མི་རིག་ག་ཕ་ཡུལ་རིག་གི། ཕ་ཡུལ་རིག་གི། ཨ་ཧ་ལང་ཚ་དེ་རེད། ཨོ། ངས་བཏང་བ། ང་ཚོ་ཡོད་ར། དེ་ས། འདི་དོ། འདི་ལ་ཨ་མཆོག་ཨེ་མའོ་ངོ་མཚར་ཆེ། ད་ང་ཚོ་ལོག་འགྲོ་ཡོད། ད་let's go. ད་འདྲ། ཉན་མཁན་རྣམ་པ་ང་བསྟན་འཛིན་ཡིན། ང་བསྟན་འཛིན་ཡིན། ང་འགོ་འཛིན་པ་བསྟན་འཛིན་བྱམས་སྐྱིད་ཡིན། ཁྱེད་སུ་སུ་ཡིན། ང་མདོ་འཛིན་པ་ལྷ་མོ་ཚེ་བརྟན་ཡིན། ང་མདོ་འཛིན་པ་མགོན་པོ་བཀྲ་ཤིས་ཡིན། ཁྱོད། ང་སྐད་གྲགས་ཅན་གྱི་མི་སྣ། ལྷ་མོ་བཀྲ་ཤིས་ཡིན། ལྷ་མོ་བཀྲ་ཤིས་ཡིན། ང་སྐད་གྲགས་ཅན་གྱི་མི་སྣ་དམ་འདྲི་བྱ་ཡིན། ད་སྐད་གྲགས་ཅན་གྱི་མི་སྣ་ཏག་ཏག་གོ་གོ་དེ་ན། མདོ་འཛིན་པ་ཡིན་ན་ད་ཤེས་གི་འདི་ཆོ་ཧ་ལས་ཟིག་གི། ལྷ་རྒྱུད་མ་ཚང་གི་རྒྱུད་པ་ཚང་མ། སྙན་གྲགས་ཅན་གྱི་མི་སྣ་ཡིན་རེད་ན། ད་let's go. ཡོད་ཀ་མ་མ་ཁོ། དྲག་གི་མི་འདའ་ཡི་གེ་ནི་དེ་ང་དེ་ལས་ཀ་བཅུ་དེ་མཚན་མཚན་ར་གོ། མཚན་མཚན་མ་མི་འདའ་ཡོད་མི་ཐོན་ནོ། ཁྱོད་ཅོ་ལེ། ཡ། གཏམ་འདྲི་ཅོ་གར་བཏགས་ནས་ཅོ། ཨོ་ལ་ཁྱོད་ཚོ་རྫ་མང་ཞིག་ལ་ག་བ་ར་ཤོག་ད་དེ་ར་ཚོ་རྒྱལ་སྒོ་འུ་ད་དུས་ཀྱི་མ་ནོ་ཟེར་ཡ། རྒྱལ་སྒོ་ན་ས་རྒྱུ་ཐུག་རྒྱུ་མ་གི་མོ་ཏི་ཀི་རེད་ཡ། ཡུལ་ན་ས་རྒྱུ་ཐུག་རྒྱུ་མི་ནོ། ཨོ་ལ། རྒྱལ་སྒོ་ན་གསང་བ་ཞིམ་པོ་ཏག་ཏག་ཡོད་ལེ། ཡོད་གི། ད་ག་མ་ཡིན་ན་ཡོད་གི། བླ་མ་དཀོན་མཆོག་ཅེས་ད་ཡོད་གི། ས་རྒྱུ་རེད་ས་རྒྱུ་རེད། ངས་དེ་ཟིན་ཡང་ཉིན་ཁུར་ཟིག་ལ་ཡོང་རྒྱུ་ན་ད་ཆོ། བདེ་བ་རུ་ཁུར་ཡོང་ནི་ཟིན་ཡང་། ཨོ། ངས་དེ་རེད། ཁྱེད་ཀྱི་ན་ར་ག་ད་ཁ་སང་ཡིན་མི་འདུག་ཡོད་སོང་དུ་དུ་ཆེ་ཆེ་ཡོད་ཁུར་ཟིག་ཏུ་ན། ཨ་ཙི་ཙི། ཞོགས་པ་བདེ་ལེགས། ད་ང་ཚོ་སང་ཉིན་ལ་འགྲོ་གནམ་གྲུ་རེད། ད་རིང་སྣང་བ་དེ་ཉི་མ་མཐའ་མ་དེ་རེད་ཤག་ད་ང་ཚོ་ན་ཚུ་ལ་ལས་ཀ་ཞིག་འདུག་དེ་འགྲོ་མ་ཟད་ད་ཆུ་ཚོད་8་པ་ཡིན་ཟེར་གི་ཡ། དེ་འགྲོ་ཨ་ནི་ཚུར་ཡོང་ནང་མ་མཉམ་དུ་ལ་ཕྱིན་དེ་ཡིན། ཨ་ནི་ད་ནང་འགྲོ་གི་འགྲོ་ཡོང་འདུག་དེ་གི་འགྲོ་འདུག་ནང་ཕ་ཡུལ་ལ་ཡོད་རྒྱུ་བྱུང་སོང་། ཨ་མ་ནང་ལ་ཡོད་འགྲོ་དེ། འགྲོ་གི་མི་འདུག་འགྲོ་ཡ་མེད་དོ། ཨ་ནི་ཉི་མ་15་སྡོད་པ་ཁང་། ས་ལ་བསྡད་ཀྱི་འགྲོ་གི་འདུག་ཉི་མ་15་སྡོད་པ་ཁང་མ་ད་ཁ་མ་རེད། ཆུང་མ་ཡ་སྐྱོ་ཡོང་འདུག་རེད། ཨ་ནི་ཡོད་རྒྱུ་བྱུང་སོང་ར། ང་ད་མི་རྒན་ཚང་མ་ཐེངས་མ་དང་པོ་ཐུག་རེད། བུ་མོ་ཐེངས་མ་དང་པོ་ཐུག་རེད། ཕ་ཡུལ་ལ་ཐེངས་མ་དང་པོ་ཐུག་རེད། སྐྱོ་ཡོང་བྱུང་སོང་། ནི། ཇོ་ཤོ་ང་ཡོང་ཨེ་ཧ་ག་ད། ག་ད། ཨ་ག་ད་གི་ཇ། ང་ཤོ་ཕ་ཡུལ་ཡོང་ནི་ཆོ་ག་ད། ག་ད། ཁོ་ཚོའི་ག་ཤི་ཏེ། ཆོ་ག་ད། ང་ཤི་ཅི་ད། ཇོ་ན་མི་འདུག་གི། དེ་ཞག་ནི་མིན་ན། ཟེར་གི་སོང་ན་ཅི་ད། དེ་ཞག་ནི་མིན་ན། འདི་ལ་འདུག་ཇོ་ཇོ་དང་ཨ་ཅེ་དང་ནུ་མོ་འགྲོ་ཡིན་ནི་འགྲོ་ཐུབ་མི་འདུག་ང་འགྲོ་རང་འགྲོ་རེད། བྱས་མི་འདུག་ཐབས་ཤེས་མི་འདུག་ཟླ་བའི་མགྲོན་ཁང་ ད་ཡུལ་སོང་འདི་ཡ་ར་ཅི། ཨོ་རེད། བའི་ད་འགྲོ་ཡིན། ཨ་མ་ལ་ག་དུ་སྤྲོད་ད་ང་ད་ཉོབ་ཏུ་འགྲོ་ཡ། ང་དང་ཨ་མ་ད་ལྟ་ཤ་མེད་ལ་སླེབས་སོང་། ཨ་ནི་ད་བོད་ནས་ཡ་ལོག་འགྲོ་ཡ་རེད། ཡ་ད་པེ་རི་སི་ཡ་གནམ་གྲུ་ཁ་ཐུག་ཡོད་མ་ར། Direct flight ཡོད་མ་ར། དེ་ག་ནི་རྒྱ་གར་ལ་འགྲོ་དགོས། ད་ང་ཚོ་ཤ་མེད་ས་ཆ་དུ་མིན། ད་ལྟ་ང་ཚོ་ཤ་མེད་ཀྱི་ད་ལྟ་དེ་ལ་ས་ཆ་ཞིག་དེ་ལ་ལྟ་སྐོར་ལ་ཡིན་ར། ང་ཚོ་ཉི་མ་ཕྱེད་ཀ་སྟོང་པ་རེད་ཤག་གནམ་ཐང་དེ་དེ་ཆུ་མི་འདུག་དེ་ག་མ་ང་ཚོ་འཐམ་འཐམ་ཡིན། ཨ་ནི་ད་ང་ཚོ་ང་བོད་ལ་ཐེངས་དང་པོ་ཡིན་ར། ཨ་མ་ད་ཐ་མ་ད་བོད་ནས་བསྡད་རྒྱུ་རེད། དེ་ཆེད་ད་ཐ་མ་གཉིས་འགྲོ་རེད། ད་ཐ་མ་གསུམ་པ་ར། ཨ་ནི་དཔེ་སྐྱིད་པོ་བྱུང་སོང་། ཨ་མ་ངས་དེ་དཀའ་ངལ་འཕྲད་སོང་། དང་པོ་བོད་དུ་ཐ་ན་ང་ཚོ་གྲོང་གསེབ་ས་ཆ་སྡོད་དགོས་རེད་ཡ། གྲོང་ཁྱེར་ར་འདི་སྡོད་དགོས་མ་རེད་ལ་ཡ། ནང་མི་ཚང་མ་གྲོང་གསེབ། ཁ་ཤས་འབྲོག་པ་རེད། ཁ་ཤས་རོང་བ་རེད། དེ་གི་ས་མ་གྲོང་གྲོང་རེད་ར། ཨ་ནི་དཀའ་ངལ་ཅིག་འཕྲད་མ་སོང་། སྐྱིད་པོ་དཔེ་བྱུང་སོང་། ནང་མི་ཚང་མ་དཔེ་འཆམ་པོ་འདུག་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཨ་མ་སྐྱིད་པོ་བྱུང་སོང་། དཔེ་སྐྱིད་པོ་བྱུང་སོང་། ང་ཨ་མདོ་སྐད་པ་ཤེས་ས། ཆུང་ཆུང་ནས་ཨ་མ་ང་ཨམ་སྐད་ཡོད་ར། ཨ་མདོ་སྐད་ང་ཚོའི་ཕ་ཡུལ་ཨ་མདོ་ཡོད་ར། ཨ་མདོ་སྐད་ཡོད་ར། ཡོད་ལབ་ཁུར་ད་ར་ཡ། ད་ང་ཤིང་ལ་མ་ཤིང་ལ་འགྲོ་རེད་ཡོ། ཨ་ནི་ངེད་ནི་ནང་མི་ཚང་མ་ཡོ་གོ་བརྡ་འཕྲོད་ཀྱི་འདུག་དཔེ་ཡག་པོ་སྐད་ཡག་པོ་རྒྱག་གི་འདུག་ལབ་འདུག་པ་ཤེས་ཡ། ཨ་ནི་ཡག་པོ་བྱུང་སོང་། ཡག་ཤོས་དེ་ར། ཨ་ནི་སོ་སོའི་ཕ་མ་སྤུན་ཀྱག་དེ་ཚོ་ལ་ཐུག་ག་འགྲོ་དུས་སྒང་ལ་ཡག་ཤོས་དེ་སྐད་དེ་ཤེས་ན་དེ་རེད་ཤག་གལ་ཆེན་པོ་རེད་ཤག་ཨ་ནི་ངའི་བུ་མོ་དང་དཀའ་ངལ་ཅི་ཡང་མེད་ཨ། དཔེ་སྐྱིད་པོ་བྱུང་སོང་། ང་ཧ་ལས་པ་སྐྱིད་པོ་བྱུང་། དེ་རེད། ཨ་ནི་ང་ཚོ་ད་རིང་ཉི་མ་ཐུང་ཐུང་ཤ་མེན་ཉི་མ་གཅིག་དེ་བི་ལོག་བྱེད་གོ། ཨ་ནི་ཁྱེད་རང་ཚོ་ལ་ཤ་མེན་ས་ཆ་ཞིག་སྐྱོང་ས་ཆ་ཀིམ་ཏོག་གི་ས་ཆ་དེ་ཡག་པོ་ཡོད་ས་རེད། འཁྱམ་འཁྱམ་འགྲོ་མཁན་མང་པོ་ཡོད་ས་རེད། ལོང་པོ་ཁྱེར་སོང་ད་རང་། ལ་འུ་ཆ་སོ། ཨ་མ་ངོ་དེ་སིང་སིང་། འདི་གཞན་པར་ད་ཡང་། འོ་ཧོ། སི་མ་ཡག་ནོ་དེ། ཨ་མའི་ཁ་ལ། ཕ་ལམ་དང་མུ་ཏིག་ཚང་མ་གར་སོང་ཟེར། ཡོད་མེད་རིན་པོ་ཆེ་ཚང་མ། རྒྱ་ནག་རིན་པོ་ཆེ་ཚང་མ་མུ་ཏིག་ད་རེད། ད་ག་རེ་ཡིན། ང་ཚོ་ཡོད་ར། གནམ་གྲུ་ནང་ཁ་ལག་ཟ་ཡིན་ཡོ། ཡང་གོ་ད་གནམ་གྲུ་ཡང་གོ་ད་ཁ་ལག་ཅིག་དེ་བཞིན་ནི། མི་པ་ཅིག་ཁ་ལག་མ་ཟ་བ་སོང་ཙང་། ཨའི་སི་ཀྲིམ་འགྲོ་ས་ཡང་མིན་ཅིག་ད་རེ་མ་རེ་འགྲོ་ས་ར། ཨ་ནི་ཁ་ལག་མ་ཟ་བ་སོང་ཙང་། འཕགས་པ་དག་དེ་གྲོང་གསེབ་བླ་མ། སུ་ཀུ། འདི་ཤ་ཤ་རེད་དོ། ཡང་མངར་མོ་དེ་ར། 这一杯是72元，需要帮你打包吗？ 好，要不要放汤汁啊？ 它这个是泡好的，你要的话可以帮你再煮一下。好的有一点。 ད་ང་ཚོ་ཊེག་སི་ལེན་ག་འགྲོ་མ། ཊེག་སི་ལེན་ཡོ། འདི་འགྲོ་ག་རེ། གནམ་ཐང་འགྲོ་ཤོག་ཡང་མང་པོ་གོ་ན་ཡག་པོ་མ་ར། ཊེག་སི་ར་མ་ར་ཡི་ཧང་མ་སི་ལ། ཧང་གོ་མི་ཊེག་སི་ག་ལེ་གོ། ཨ་མ་ཊེག་སི་ཐོང་ན་ཀ་མ་ཤི། མ་ཨ་མ། དེ་ལ་རིགས་སུ་དེ་ལ་འགྲོ་ད། སུ་མི་སུ་ར་ཨོ་སྐོར་སུ་ཡ། ཡིན་ཡག་པོ་རུ་ཤི་ཤི་གོ། ཡིན་མི་དེ་དཀའ་ལས་ཁག་གི་ཟེར་ར། མོ་ལ་ཅ་ལག་རོ་མང་པོ་འདུག་ར། ཨ་ནི་ངས་ག་རེ་ག་རེ་དགོས་ལ་རྒྱུ་དེ་འབྱར་ཤི་ཡ། ཚང་ཀ་པེ་འདུག་ཨ་མ་མ་རོ། ཚོང་ནི་མང་ང་ཞིག་འདུག་ཚོང་ནི་མང་ང་ཞིག་ཐག་པ་སུ་པི་ཤ་ཤ་ཉ་ཤ། སུ་མི་ཀི་ཤི་ད་ཨ་མ་ཡ། ཟ་ག་ཀི་ཤི་ད་ཨ་མ་ཊེག་སི། ཨེ་ཡོ། Airport. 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 Xiamen Airport. Xiamen. ཊེག་སི་ཞིག་འདུག་ད་ར། གནམ་ཐང་ཨེར་པོར་ཊི་ལ་ཡིན་ར། ཨ་ནི་པར་སྟོན་ཡ་ཊར་མི་ནལ་3་ལ་འཁྲིད་རྒྱུ་ཡ། ཨ་མ་ལ་འདུག་ཨ་མ་ད་གཞན་པ་ཆགས་འགྲོ་ད་ཊེག་སི། Over your nose and mouth. Please put your own mask on before helping others. ང་ཚོ་གནམ་གྲུ་ནང་བསྡད་ཚར་ཡིན། ཨ་ནི་གནམ་གྲུ་ཆུ་ཚོད་12་དང་སྐར་མ་5་ལ་ད་ལེ་ཊི་ཞུ་ཡ། ཆུ་ཚོད་12་དང་སྐར་མ་46་ཟིན་ཚོད་དོ། ལེ་ཊི་ཞུ་ཡ། ཨ་མ་ད་གཉིད་ཤོར་ཞུ་ཡ། ང་ད་ཨིན་སི་ཊ་གྷ་རམ་འགྲོ་དོན་སི་ཊོ་རི་ལུ་ཨ་ནི་བཞིན་དུ་བསྡད་པ་ལྟད་མོ་རུ་ད་ང་ཅི་འདུག་དེ་ཡིན་ད་ལྟ་བར་དུ། ད་སང་ཉིན་ཆུ་ཚོད་7་དང་ཕྱེད་ཀ་ཙམ་འབྱོར་རྒྱུ་ཡིན་གྱི་པེ་རི་སི་གི་ཆུ་ཚོད་7་དང་ཕྱེད་ཀ། ཨ་ནི་ཆུ་ཚོད་6་དང་ཕྱེད་ཀ་འབྱོར་དགོས་ཡོད། 7་དང་ཕྱེད་ཀ་ཙམ་འབྱོར་རྒྱུ་ཡིན་གྱི་ཆུ་ཚོད་ཕྱེད་ཀ་ན་ཡོད། མི་དཔེ་འོང་འདུག་ཡོད་ནི་ད་ཕ་ལའིཊ་ད་ཡོད་ཕུལ་ཡིན་ཟེར། ཨ་ནི་གུང་སེང་སྐྱིད་པོ་བྱུང་སོང་། ད་ཕར་འགྲོ་ནས་ཡིན་ན་གུང་སེང་ཡོད་དེ་ཕྱིར་ལས་ཀ་འགྲོ་དགོས་རེད། ཨ་ནི་ནང་མི་ཐུག་སོང་ཚང་མ། ནང་མི་ཚང་མ་དགའ་ཤག་ང་ཚོ་ཡོད་དགའ་སོ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ད་འདི་གུང་སེང་དཔེ་སྐྱིད་པོ་བྱུང་སོང་། ང་ཚོ་ནང་ལ་ཡོད་ར། ཨ་མ་ང་པ་པ་མ་ཤོར་མ་ར། མི་སུ་མ་ཤོར་མ་ར། ད་སྤུ་གུ་ང་གཅིག་པུ་མ་ཤོར་མ་ར། ཁོ་ཚོ་བོད་ལ་འགྲོ་ན་ད་ཡོད་ར། མི་ཡ་གང་དེ་ཤ་ཀ་ཟན་ད་ག་ཚོད་སུ་གྲངས་ཀ་བརྩིས་ན་30་ལྷག་ཙམ་ཡོད་ས་རེད་ཡ། ཨ་ནི་སྤུན་ཀྱག་ཚང་མ་བསྡོམས་ནས་ད་མི་མང་པོ་འདུག་ར། ཨ་ནི་འདི་ཡང་འཚོ་བ་དེ་ཡང་གསར་པ་རེད་ཤག་སྤུན་ཀྱག་གི་འཚོ་བ་བརྗོད་ར། ཨ་ནི་ང་ཚོ་ང་ཆུང་ཆུང་ནས་ད་སྤུན་ཀྱག་ང་ད་ཁོ་ཚོ་ཨ་མ་དང་ཁོ་ཚོ་རྒྱ་གར་ལ་ཡོད་ཁོ་རང་ཚོ་ཕྲུ་གུ་ལས་ར། དེ་ཚང་མ་ཕ་མ་ཚང་མ་བོད་ལ་ཤག་ནས་རེད། དེ་ནི་སུ་གང་བྱོན་མ་ར། ཁོ་ཚོ་དེ་ལ་དེ་ལ་འགྲོ་དུས་ད་སྤུན་ཀྱག་གང་དེ་ཤག་སྤུན་ཀྱག་ཚང་མ་ཤ་ལ་ཁ་ལག་ཟ་ཁྱུ་བཏང་དེ་ར། མཉམ་དུ་ནི། དེ་ཁྱུ་བཏང་ས་ཨི་ག་ལ་རང་སྐད་ཨམ་སྐད་ཡག་པོ་ཤེས་ཀྱི་འདུག་ཨ་ནི་ང་ཨམ་སྐད་དཀའ་ངལ་ཞིག་འཕྲད་མ་སོང་། ང་སྟབས་ཡག་ནི་ཨམ་སྐད་ཤེས་དགོས་ར། འོ་འདི་ཕར་འགྲོ་དུས་སྤུན་ཀྱག་ཚང་མ་གོ་བརྡ་འཕྲོད་འདུག་ཨ་ནི་སྐད་ཆ་བཤད་ཐུབ་འདུག་དཔེ་སྐྱིད་པོ་བྱུང་སོང་། ནང་མི་ཚང་མ་དགའ་འདུག་ཨ། ནང་མི་ཚང་མ་ཡི་དགའ་ཤག་དང་པོ་ཉིད་ལ་ང་ཤེས་མ་སོང་འདུག་གི་ར། ཨ་ནི་གལ་སྲིད་ཁྱོད་རང་ཚོ་ཧྥ་རན་སི་ལ་བསྡད་མཁན་ཡིན་ན་ཡུ་རོབ་ནང་ལ་ས་ཆ་ཁ་ཤས་བཞུགས་ས་འདུག་ར། ཨ་ནི་ཉི་མ་15་འགྲོ་ཆོག་ཡ་གི་དེ། ཁྱོད་ཚོ་ཧྥ་རན་སི་ཡིན། ཨ་ནི་ཧྥ་རན་སི་གི་སི་ཊི་ཛན་ཡིན་པ་ཡིན་ན་གནམ་གྲུ་ཊི་ཀེ་ཊི་མ་གཞན་པ་ཁེ་ཀུ་ཆུ་གོ་མི་འདུག་ག་རེ་ཀུ་གཞན་པ་ཞུ་གི་མི་འདུག་གནམ་གྲུ་ཊི་ཀེ་ཊི་དེ་ཁ་ཐུག་ཀུ་ཞིག་འགྲོ་ཡ་རེད་ཤག་ཨ་འདི་ར། ཨ་ནི་མི་ཚང་མ་ལ་ཕན་ཐོགས་ན་ཡག་པོ་འདུག་ཨ་ཡ། ད་ཁོ་རང་ལ་ཉི་མ་ཉིན་བྱས་ག་འདྲ་འགྲོ་དགོས་ན་བསམ་སེམས་ཁྲལ་བྱེད་དོན་འདུག་འོ་དེ་བྱས་ན་དེ་ཕན་ཐོགས་ས་རེད་བསམ་ནས་ཨ་ནི་ངའི་བུ་མོ་གི་ལབ་ཡ་དེ་ནང་བཞིན་ཨ་ནི་ཚང་མ་ལ་ཕན་ཐོགས་ཤོག་འོ་དེ་ཡིན། ཨ་ནི་ངའི་བི་ལོག་འདི་ཁྱོད་རང་ཚོ་སྤྲོ་ཡོང་ཤོག་ཨ་ནི་ཚང་མ་ལ། མི་ཚང་མ་ལ་ཕན་ཐོགས་ བོད་པ་ཚང་མ་བོད་ལ་འགྲོ་ཐུབ་པ་ཤོག་ཧ་གོ་ར། ང་འགྲོ་ནས་ཐེངས་མ་དང་པོ་རེད། བོད་ལ་སྐྱེ་རྒྱུ་མ་རེད། བོད་ལ་ཐེངས་མ་དང་པོ་འགྲོ། ང་ཚོ་དཔེ་ཡིན་པ། དཔེ་སྐྱིད་པོ་བྱུང་སོང་། ཨ་ནི་བའི་ཨམ་བའི་ལ། ང་ཚོ་གནམ་གྲུ་ནང་འགྲོ་གི་ཡིན།